རེས་གཟའ་ལྷག་པའི་ཉིན་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཀྱིས་ཨི་ཟི་རལ་དམག་དཔུང་གིས་གྷ་ཛ་ནང་དུ་མི་སེར་དཀྱུས་མ་དང་དམག་འཐབ་པ་གཉིས་དབྱེ་མེད་ཐོག་ནས་མཐའ་གཅིག་ཏུ་རྒོལ་རྡུང་གིས་དམག་འཁྲུག་གི་སྒྲིག་ཁྲིམས་དང་རྒྱབ་འགལ་བྱས་ཡོད་སྲིད་པ་བརྗོད་འདུག། དེ་བཞིན་དུ་རྒྱལ་ཚོགས་ནང་གི་འབྲེལ་ཡོད་དཔོན་རིགས་ཀྱིས་ཨི་ཟི་རལ་དམག་གིས་པ་ལི་སི་ཐན་བ་ཚོ་ལ་རིགས་རྒྱུད་རྩ་མེད་བཏང་བའི་ནག་ཉེས་ཚབས་ཆེན་པོ་བསགས་ཡོད་པ་སྐྱོན་བརྗོད་བྱས་འདུག། ཉེ་ལམ་རྒྱལ་ཚོགས་ནང་གི་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཀྱིས་འདོན་སྤེལ་བྱས་པའི་སྙན་ཐོ་ཞིག་གི་ནང་དུ། ཨི་ཟི་རལ་གྱིས་རྒོལ་རྡུང་དོན་རྐྱེན་དྲུག་ལ་གཞི་བྱས་བྱས་ཏེ། གཏོར་རྒོལ་ཁྲོད་དུ་མི་སེར་དཀྱུས་མ་མང་པོ་ལ་ཤི་རྨས་དང་། གཞི་རྩའི་རྨང་གཞི་འཛུགས་སྐྲུན་ཁག་ལ་རྩ་གཏོར་བཏང་ཡོད་པ་ཤེས་རྟོགས་བྱུང་འདུག། It notes that unlawful targeting སྙན་ཐོ་དེའི་ནང་དུ་རྒྱལ་ཁབ་དང་རྩ་འཛུགས་གང་ཡང་རུང་བ་ཞིག་གིས་མི་སེར་དཀྱུས་མ་ཚོ་དམིགས་འབེན་དུ་བྱས་ཏེ། དེ་ལ་མ་ལག་དང་ལྡན་པའི་ཐོག་ནས་གཏོར་རྒོལ་གཞི་རྒྱ་ཆེན་པོ་བྱས་པ་ཡིན་ན། དེས་མིའི་རིགས་ལ་ནག་ཉེས་བསགས་པའི་ཉེས་འཛུགས་ཕོག་སྲིད་པ་གསལ་སྟོན་བྱས་ཡོད། ཡིན་ནའི་རྒྱལ་ཚོགས་སུ་བཅའ་སྡོད་ཨི་ཟི་རལ་སྐུ་ཚབ་ཚོགས་པས་སྙན་ཐོ་དེ་ཡི་གྲུབ་དོན་ལ། དོན་དངོས་དང་ཁྲིམས་ལུགས། ཐབས་ལམ་སོགས་གང་ཅིའི་ཐད་ནས་སྟོང་ཆ་དང་སྐྱོན་ཆ་མང་པོ་ཡོད་པ་དང་། དེ་རབ་ཡིན་ན་དོན་དངོས་ཀྱི་ཆ་ཤས་ཙམ་ཞིག་རེད་ཅེས་ལན་འདེབས་བྱས་འདུག། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཀྱི་མགྲིན་ཚབ་པ་ལོ་རེན་སི་གིས་ཞིབ་བཤེར་དེ་ནི་ན་ནིང་ལོའི་སྤྱི་ཟླ་12པའི་སྔོན་ལ་བྱས་པ་ཞིག་ཡིན་པ་དང་། ད་ལྟ་གྷ་ཛ་ནང་དུ་དམག་འཁྲུག་མཚམས་བཞག་མེད་པའི་རྐྱེན་གྱིས། ཁོ་ཚོས་ཡུལ་དངོས་སུ་བཅར་ནས་ཞིབ་འཇུག་བྱ་རྒྱུ་དེ་སྔར་ལས་ཁག་པོ་ཆགས་ཡོད་པ་བརྗོད་འདུག། གཞན་ཡང་ཉེ་ལམ་ཇི་ནི་ཝ་ནང་དུ་ཚོགས་ཡོད་པའི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཞིག་གི་ཐོག་ལ། རྒྱལ་ཚོགས་ཀྱི་རྟོག་ཞིབ་ཚོགས་ཆུང་གི་འགན་འཛིན་གྱིས། དམག་འཁྲུག་ཁྲོད་དུ་ནག་ཉེས་བསགས་མཁན་ལ་ངེས་པར་དུ་འགན་ལེན་འཁུར་བཅུག་དགོས་པ་དང་། ཞིབ་འཇུག་གྲུབ་དོན་ལྟར་ན། ཧ་མ་སི་དང་ཨི་ཟི་རལ་གཉིས་ཆ་ནས་དམག་འཁྲུག་གི་ནག་ཉེས་བསགས་འདུག་ཅེས་ཉེས་བརྡ་བཏང་པ་དང་སྦྲགས། ཨི་ཟི་རལ་གྱིས་རྒྱལ་སྤྱིའི་ཁྲིམས་འོག་ལ་མིའི་རིགས་ལ་གནོད་འཚེ་གཏོང་བའི་ནག་ཉེས་ཚབས་ཆེ་ཤོས་དེ་བསགས་ཡོད་པ་རེད་ཅེས་བརྗོད་འདུག། We conclude that Israeli authorities are responsible for war crimes. ང་ཚོའི་ཞིབ་འཇུག་གི་གྲུབ་དོན་ལྟར་ན། ཨི་ཟི་རལ་གཞུང་གིས་དམག་འཁྲུག་གི་ནག་ཉེས་དང་མིའི་རིགས་ལ་འཚེ་བ་བྱས་པའི་ནག་ཉེས། དེ་བཞིན་རྒྱལ་སྤྱིའི་མི་ཆོས་དགེ་བའི་རིང་ལུགས་དང་འགྲོ་བ་མིའི་ཐོབ་ཐང་གི་སྒྲིག་སྲོལ་དང་རྒྱབ་འགལ་བྱས་པ་ལ་འགན་འཁུར་འོས་པ་ཞིག་ཆགས་ཡོད་པ་རེད་ཅེས་ནན་བརྗོད་བྱས་འདུག། འོན་ཏེ་ཨི་ཟི་རལ་ཕྱོགས་ནས་གོང་ཞུས་སྙན་ཐོ་དེ་གཉིས་ནི་ཕྱོགས་ལྷུང་ཅན་གྱི་གཏམ་རྒྱུད་ཁོ་ན་ལ་གཞི་བཅོལ་བ་དང་། ཁོ་ཚོས་སོ་སོའི་བུ་མོ་ཧ་མ་སིས་བཀག་སྐྱིལ་བྱས་ཡོད་པའི་ཨ་མ་ཞིག་ལ་ཨི་ཟི་རལ་ཚབ་བྱེད་བཅུག་ནས་ཚོགས་འདུ་དེའི་ཐོག་ལ་སྐད་ཆ་བཤད་བཅུག་ཡོད་པ་མ་ཟད། གོང་ཞུས་སྙན་ཐོ་དེ་གཉིས་ནང་དུ་ཧ་མ་སི་དྲག་སྤྱོད་ཚོགས་པས་ན་ནིང་ལོའི་སྤྱི་ཟླ་10པའི་ཚེས་7ཉིན་ལ་ཨི་ཟི་རལ་ལྷོ་རྒྱུད་དུ་གཏོར་རྒོལ་དྲག་པོ་བྱས་དུས། ཨི་ཟི་རལ་གྱི་མི་སེར་ཚོ་བཙན་ཁྲིད་བྱས་ནས་མི་གཏའ་ལ་བཀག་སྐྱིལ་བྱས་ཡོད་པའི་ཐད་ལ་དོ་སྣང་འདང་ངེས་ཤིག་སྤྲད་མི་འདུག་ཅེས་སྐྱོན་བརྗོད་ཤུགས་ཆེ་བྱས་འདུག། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།